གོང་ས་མཆོག་གིས་གོ་མཚོན་མེད་པའི་ཞི་བདེའི་དུས་རབས་ཤིག་བསྐྲུན་རྒྱུར་འབོད་སྐུལ་མཛད་ཡོད་པ། ཨ་མི་རི་ཀའི་གློག་བརྙན་བཟོ་སྐྲུན་ཁང་ཧོ་ལི་ཝུ་ཌི་གིས་རྒྱ་ནག་ལ་བསྟུན་མཁས་བྱས་པར་སྐྱོན་བརྗོད་ཕོག་ཡོད་པ། བོད་ནང་ཕྱི་རྒྱལ་མི་སྣ་འགྲོ་རྒྱུར་བཀག་སྡོམ་དང་དམ་དྲག་ཆེ་རུ་བཏང་ཡོད་པ། གཟིགས་མོ་བ་ལྷན་རྒྱས་ལ་ཕྲན་བློ་བྷེ་ནས་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2447། བོད་ཟླ་དྲུག་པ་གི་ཚེས་པ་20་དང་སྤྱི་ལོ་2020་ལོ་གི་ཟླ་བ་8་པ་གི་ཚེས་པ་8་རེས་གཟའ་སྤེན་པ་རེད། རྣམ་པ་ཚོ་ལ་ངས་འདི་ནས་བདུན་ཕྲག་འདིའི་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་སྙན་སྒྲོན་ཞུ་གི་ཡིན། ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་དང་ན་ག་ས་ཀི་གཉིས་ཀ་གི་ནང་རྡུལ་ཕྲན་མཚོན་ཆ་འཕངས་ནས་ལོ་75་འཁོར་བ་ལ་གོང་ས་མཆོག་གིས་ཐུགས་སྨོན་རྗེས་དྲན་གནང་བ་དང་འབྲེལ། འབྱུང་འགྱུར་འཛམ་གླིང་འདི་གོ་མཚོན་བྲལ་བ་ཟིག་བཟོ་དགོས་པ་གི་སྐོར་བཀའ་གནང་ཡོད་གི། ཟླ་འདིའི་ཚེས་6་ཉིན་བོད་མིའི་དབུ་ཁྲིད་གོང་ས་མཆོག་གིས་ཆེད་དུ་གཞོན་སྐྱེས་ཚོར་དྲ་ལམ་བརྒྱུད་ནང་ཆོས་ངོ་སྤྲོད་དང་བཀའ་ཆོས་སྩལ་བ་གི་ཉིན་མཐའ་མར། སྤྱི་ཟླ་8་པ་གི་ཚེས་6་ཉིན་ནི་དེ་སྔ་ཨ་མི་རི་ཁ་གི་དམག་ཆེན་གཉིས་པའི་སྐབས། ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་དང་ན་ག་ས་ཀི་གཉིས་ཀ་གི་ནང་རྡུལ་ཕྲན་མཚོན་ཆ་འཕངས་ནས་མི་ལོ་ཧྲིལ་བོ་75་འཁོར་བ་གི་ཉིན་མོ་ཡིན་པ་གི་དྲན་གསོ་ཐུགས་སྨོན་དང་སྦྲགས། གོང་ས་མཆོག་གིས། དུས་ཙ་ནས་ད་ང་རང་ཚོས་ད་དངོས་གནས་ཅིག་འཛམ་བུ་གླིང་ཞི་བདེ་ཞི་བདེ་ཟེར་ཡ་དེ་ཚིག་ཙམ་མ་རེད། དངོས་གནས། ལག་ལེན་ངོ་མའི་ཐོག་ནས་དང་པོ་དེ་ཞི་བདེ་སེམས་ཀྱི་ནང་ལ་བཟོ་ཡ་ཅིག་དང་། དེ་ནས་ནི་ལག་ལེན་ངོ་མའི་ཐོག་ནས་ད་དཀའ་ངལ་ག་ཚོད་འཕྲད་པ་ཡིན་ནའི་མི་ནང་ཚགས་ཀྱི་དཀའ་ངལ་ཡིན་པ་ཡིན་དུས་ཙང་ནས་ཨོ་སྐད་ཆ་བཤད་ནས་ད་གཉིས་ཕན་གཅིག་གི་སྒང་ལ་འགྲོ་ཡ་ད་དེ་ང་ཚོ་བྱེད་ཐུབ་ཡ་ཅིག་རེད་ལ། དུས་རབས་20་པ་གི་ནང་གསར་གཏོད་དང་འཛུགས་སྐྲུན་གྱི་ཐད་དུ་ཡར་རྒྱས་ཧ་ཅང་ཆེན་པོ་བྱུང་ཡང་། རྡུལ་ཕྲན་མཚོན་ཆ་བཀོལ་སྤྱོད་ཀྱི་རྐྱེན་པས་མི་འབོར་ས་ཡ་200་ཙམ་འཆི་སྐྱོན་བྱུང་ཡོད་པས། འཚེ་བའི་དུས་རབས་ལྟ་བུ་ཟིག་ཏུ་གྱུར་ཡོད། འོན་ཀྱང་ད་ཆ་གཅིག་ལ་གཅིག་བརྟེན་གྱི་རྣམ་པ་ཤུགས་ཆེར་འགྲོ་བཞིན་པ་གི་དུས་སྐབས་འདིར། ཞི་བདེའི་དུས་རབས་ཟིག་བསྐྲུན་ཐུབ་པ་གི་གོ་སྐབས་དང་རེ་བ་ཆེན་པོ་ཡོད། རྩོད་རྙོག་རྣམས་དྲག་ཤུགས་ལ་བརྟེན་པ་མ་ཡིན་པར་གྲོས་མོལ་གྱི་ལམ་ནས་སེལ་ཐབས་བྱེད་དགོས་པ་དང་། རང་རེའི་མཐར་ཐུག་གི་དམིགས་ཡུལ་གོ་མཚོན་མེད་པ་གི་འཛམ་གླིང་ཟིག་བསྐྲུན་ཐབས་སུ་རྡུལ་ཕྲན་མཚོན་ཆ་གི་འཇིགས་སྣང་མེད་པར་བཟོ་དགོས། དམག་འཁྲུག་ཅེས་པ་ནི་དོན་དུ་གཞན་གྱི་ཚེ་སྲོག་ལ་རྒོལ་བ་གི་བྱ་བ་ཟིག་ཡིན་ཞིང་། འཚེ་བས་འཚེ་བ་འདྲེན་པར་བྱེད་པས། དམག་འཐབ་དང་གོ་མཚོན་བཟོ་སྐྲུན་མཚམས་འཇོག་གིས་འཛམ་བུའི་གླིང་འདི་སྔར་བས་ལྷག་པ་གི་ཞི་བདེ་ལྡན་པ་ཟིག་ཏུ་བསྒྱུར་ཐབས་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད། དེ་སྔ་འཛམ་གླིང་དམག་ཆེན་གཉིས་པ་གི་སྐབས་སྤྱི་ལོ་1945་ལོ་གི་ཟླ་བ་8་པ་གི་ཚེས་པ་6་ཉིན་གྱི་ཞོགས་པར་ཨ་མི་རི་ཁ་གི་གནམ་གྲུས་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་གི་ཐོག་ཏུ་རྡུལ་ཕྲན་མཚོན་ཆ་འཕངས་ནས་མི་གྲངས་འབུམ་གཅིག་དང་ཁྲི་བཞི་ལྷག་གི་ཚེ་སྲོག་ཤོར་ཡོད་པ་དང་། དེ་ནས་ཉི་མ་གསུམ་གྱི་རྗེས་སུ་ཉི་ཧོང་གི་གྲོང་ཁྱེར་ན་ག་ས་ཀི་ལའང་རྡུལ་ཕྲན་མཚོན་ཆ་འཕངས་ནས། སླར་ཡང་མི་གྲངས་ཁྲི་བདུན་ལྷག་གི་ཚེ་སྲོག་ཤོར་ཡོད་པ་དང་། དེ་ནས་འཛམ་གླིང་དམག་ཆེན་གཉིས་པ་ཡོངས་སུ་མཇུག་བསྒྲིལ་ཡོད་པ་རེད། ཨ་མི་རི་ཀའི་ཧོ་ལི་ཝུ་ཌི་གློག་བརྙན་བཟོ་སྐྲུན་ཁང་གིས་བོད་དང་འབྲེལ་བ་གི་གློག་བརྙན་བཟོ་སྐྲུན་གྱི་ཐད་དུ་རྒྱ་ནག་དང་བསྟུན་མཁས་བྱས་པ་གི་སྐོར། ཨ་མི་རི་ཁ་གི་ནང་གི་ཕན་རྩོམ་པ་པོའི་མཐུན་ཚོགས་ཀྱིས་ཧོ་ལི་ཝུ་ཌི་གློག་བརྙན་བཟོ་སྐྲུན་ཁང་ལ་སྐྱོན་བརྗོད་བྱས་ཡོད་གི། ཨ་མི་རི་ཁ་གི་ཕན་རྩོམ་པ་པོའི་མཐུན་ཚོགས་ནས་ཤོག་གྲངས་94་ཡོད་པ་གི་སྙན་ཐོ་ཟིག་འདོན་སྤེལ་དང་སྦྲགས། ཨ་རིའི་ཧོ་ལི་ཝུ་ཌི་གློག་བརྙན་བཟོ་སྐྲུན་ཁེ་གཉེར་ཁང་གིས་གློག་བརྙན་བཟོ་སྐྲུན་གྱི་སྐབས་དབང་ཆ་གཅིག་སྡུད་ཀྱིས་རྒྱ་ནག་གཞུང་དང་མཉམ་འབྲེལ་བསྟུན་མཁས་བྱས་པར་སྐྱོན་བརྗོད་བྱས་པ་དང་ཆབས་ཅིག་སྒྱུ་རྩལ་རང་དབང་ལ་སྲུང་སྐྱོབ་བྱེད་ཕྱིར་གློག་བརྙན་གྱི་ནང་དོན་རྒྱ་ནག་གཞུང་གིས་བཀག་སྡོམ་བྱས་པ་དང་འབྲེལ་བ་གི་གནད་དོན་ཕྱི་གསལ་ནང་གསལ་བཟོ་དགོས་པ་གི་འབོད་སྐུལ་ཞུས་འདུག་ཨ་མི་རི་ཁ་གི་ཧོ་ལི་ཝུ་ཌི་གློག་བརྙན་བཟོ་སྐྲུན་ཁེ་གཉེར་ཁང་གིས་སྔར་ཡིན་ན། བོད་ཀྱི་བདེན་དོན་གསར་བའི་གློག་བརྙན་བཟོ་སྐྲུན་བྱས་པ་གི་ལོ་རྒྱུས་ཡོད་ཀྱང་། ད་ཆ་རྒྱ་ནག་གཞུང་གི་བློ་ཁ་དང་བསྟུན་ཅི་ཐུབ་ཀྱིས་བོད་དང་འབྲེལ་བ་གི་གློག་བརྙན་ཁག་ལ་ཞིབ་བཤེར་བྱེད་ཀྱི་ཡོད་ལུགས། ཨ་རིའི་རྩོམ་པ་པོའི་མཐུན་ཚོགས་ཀྱི་སྙན་ཐོ་འདོན་སྤེལ་བྱས་པ་དེའི་ནང་རྒྱ་ནག་གཞུང་གིས་གློག་བརྙན་བཟོ་སྐྲུན་གྱི་རིགས་ལ་ཚོད་འཛིན་བྱེད་ཀྱི་ཡོད་པ་གསལ་སྟོན་བྱས་འདུག་ཡང་སྙན་ཐོ་དེའི་ནང་རྒྱ་ནག་དམར་ཤོག་ཚོགས་པ་ནི་དོན་དངོས་ཀྱི་ཐོག་ཧོ་ལི་ཝུ་ཌི་གི་གློག་བརྙན་ལ་ཁེ་བཟང་རག་མིན་གྱི་འགག་རྩ་ཆགས་ཡོད་པ་དེ། གློག་བརྙན་བཟོ་སྐྲུན་པ་གི་འགོ་བ་ཚོས་མཁྱེན་གྱི་ཡོད་ལུགས་དང་། དེ་ཡང་ཧོ་ལི་ཝུ་ཌི་ནས་བཟོས་པ་གི་གློག་བརྙན་ཁག་ལ་པེ་ཅིན་གཞུང་གིས་ཞིབ་བཤེར་བྱེད་ཀྱི་ཡོད་ཅེས་ཉེན་བརྡ་བཏང་འདུག་ཨ་རིའི་རྩོམ་པ་པོའི་མཐུན་ཚོགས་ཀྱི་དམིགས་སྒོ་ནི། རང་དབང་གི་བསམ་བློ་དར་ཁྱབ་གཏོང་རྒྱུ་དེ་ཡིན་ཅིང་། མཐུན་ཚོགས་དེས་རྩོམ་པ་པོ་7000་ཙམ་གྱི་ཚབ་མཚོན་གྱི་ཡོད། སྤྱི་ལོ་1997་གི་ལོར་ཨ་རིའི་ཧོ་ལི་ཝུ་ཌི་ཡིས་བོད་ནང་ལོ་བདུན་དང་། སྐུ་མདུན་ཞེས་པ་གི་གློག་བརྙན་བཟོ་སྐྲུན་བྱས་ནས། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པ་གི་སྐོར་གྱི་གློག་བརྙན་ཁག་གཉིས་བཀྲམ་པར་བརྟེན། རྒྱ་ནག་གཞུང་གི་ཕྱོགས་ནས་དགྲ་ཤ་ལེན་པར་དམིགས་ནས། གློག་བརྙན་བཟོ་སྐྲུན་པ་གི་ཁེ་གཉེར་ཁང་དེ་དག་དང་ལོ་5་གི་རིང་ཚོང་གི་འབྲེལ་བ་བཅད་པ་སོགས་ཀྱི་གནས་སྟངས་ཀྱི་འོག་ད་ཆ་ཨ་རིའི་གློག་བརྙན་ཁེ་གཉེར་ཁང་དག་གིས་རྒྱ་ནག་གཞུང་དང་བསྟུན་མཁས་བྱེད་བཞིན་པ་གསལ་སྟོན་བྱས་འདུག་ཨ་མི་རི་ཁས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་ཐོག་སྙན་ཐོ་བཏོན་པ་ལ་གཞིགས་ན། བོད་ནང་ཕྱི་རྒྱལ་མི་སྣ་འགྲོ་རྒྱུ་ལ་དམ་དྲག་དང་བཀག་སྡོམ་ཆེ་རུ་བཏང་ཡོད་པ་རེད་ཅེས་ བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་ངོས་འཛིན་གནང་གི་འདུག། རྒྱ་ནག་གཞུང་གིས་བོད་ནང་ཕྱི་རྒྱལ་དཔོན་རིགས་དང་ཕྱི་འབྲེལ་ལས་དོན་པ། གསར་འགོད་པ་དང་ལྗོངས་རྒྱུ་ལྟ་སྐོར་བ་ཚུན་འགྲོ་རྒྱུར་དམ་དྲག་བཀག་སྡོམ་ཡོད་པར་བརྟེན། ཨ་མི་རི་ཁ་གཞུང་གིས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་ཟིག་གཏན་འབེབས་གནང་ནས། ཁྲིམས་ཡིག་དགོངས་དོན་བཞིན་བསྟུད་མར་ལོ་5་གི་རིང་ཨ་རིའི་ཕྱི་སྲིད་ལས་ཁུངས་ནས་ཟླ་བ་3་རེ་གི་སྙན་ཐོ་ཨ་རིའི་གྲོས་ཚོགས་སུ་ཕུལ་དགོས་པ་བཞིན། སྤྱི་ལོ་2019་ལོ་གི་སྙན་ཐོ་ཟིག་ཉེ་ལམ་ཨ་རིའི་གྲོས་ཚོགས་སུ་ཕུལ་ཡོད་པ། ཕྱི་སྲིད་ལས་ཁུངས་ནས་2020་ལོ་གི་ཟླ་བ་8་པ་གི་ཚེས་པ་5་གི་ཉི་མ་བཏོན་ཡོད་པའི་ནང་དོན་ལ་བལྟས་ན། བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གིས་བོད་ནང་ཕྱི་རྒྱལ་མི་སྣ་འགྲོ་རྒྱུར་བཀག་སྡོམ་ཆེ་རུ་བཏང་ཡོད་པར་ངོས་འཛིན་གནང་གི་འདུག། རྒྱ་ནག་ཐོག་ནས་བཤད་མི་འདུག་སྟེ། ཡིན་ནའི་དེའི་ནང་ལོགས་ལ་90%་ཙམ་ཞིག་ཁོ་ཚོ་གིས་བཀའ་འཁྲོལ་མ་གནང་བ་ཞིག་གསལ་པོ་ཞིག་ཆགས་འགྲོ་གི་འདུག། དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཅིག་གི་བོད་ནང་ལོགས་འགྲོ་ཡས་དེ་བཀག་སྡོམ་ཤུགས་ཆེ་རུ་ཕྱིན་པ་ཞིག་དང་ཁོ་ཚོ་དམ་དྲག་ཞེ་པོ་བྱེད་ཀྱི་ཡོད་པ་ཞིག་ཆགས་རེད། ཨ་རིའི་གཞུང་ཚབ་ངོས་ནས་ཡིན་པ་རེད་ན་ཁོ་ཚོ་ཚར་10་རེ་ཅིག་འདི་འདྲ་ཞུས་བྱས་དེའི་ནང་ལོགས་ལ་བཀའ་འཁྲོལ་ཐོན་པ་དེ་ཚར་ལྔ་རེ་ཞིག་མ་བྱུང་མི་འདུག། ཡིན་ནའི་ཚར་ལྔ་ཐོན་ཀྱོག་དེའི་ནང་ལོགས་ལ་ཁོ་རང་ཚོ་གཞུང་ཚབ་ཀྱི་མི་ཕྱིན་དུས་འགྲོ་དུས་ཙམ་པ་དཀའ་ངལ་མང་པོ་ཞིག་འཕྲད་པ་ཅིག་གསལ་པོ་ཞེ་དྲག་རེད་ཤག། ཨ་མི་རི་ཁའི་སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་ཕྱི་རྒྱལ་མི་སྣ་བོད་རང་སྐྱོང་ལྗོངས་ཀྱི་ནང་བསྐྱོད་པར་དམིགས་བསལ་ཆོག་མཆན་ཞུ་དགོས་པ་བཟོས་ཐོག། རྒྱལ་སྤྱིའི་གསར་འགོད་པ་དང་ཕྱི་འབྲེལ་མི་སྣ་མང་ཆེ་བར་ཆོག་མཆན་མི་སྤྲོད་པ་དང་། ཨ་མི་རི་ཁ་གི་འབྲེལ་ཡོད་དཔོན་རིགས་སོགས་མི་10་ལ་བོད་ནང་བསྐྱོད་ཆོག་པ་གི་ཆོག་མཆན་ཞུས་པར། མི་ལྔ་ལ་མ་གཏོགས་ཆོག་མཆན་སྤྲད་མེད་པ་མ་ཟད། འདི་ལོའི་ནང་ཨ་མི་རི་ཁའི་གཞུང་ཚབ་ཆེན་མོ་དང་ཁྲིན་ཏུའུ་གཞུང་ཚབ་ཡན་ལག་ཁང་གི་སྤྱི་ཁྱབ་ཀྱིས། བོད་རང་སྐྱོང་ལྗོངས་ཀྱི་ནང་སྐྱོད་སྐབས་ས་གནས་འགོ་ཁྲིད་ཚོས་གཞོགས་འདེགས་ཡག་པོ་བྱས་ཡོད་ན་ཡང་། ཕྱི་འབྲེལ་ལས་བྱེད་རྣམས་བོད་ཀྱི་ས་ཁུལ་དཀར་མཛེས་ཁུལ་དང་རྔ་བ་རང་སྐྱོང་ཁུལ་དུ་སྐྱོད་སྐབས། སྤྱི་ལོ་2017་དང་18་ནང་བཞིན་གྱི་དོ་དམ་བཀག་ཉར་སོགས་བྱས་མེད་རུང་། རྒྱ་ནག་ཉེན་རྟོག་པ་ཚོས་ཁོང་ཚོར་ཐེངས་མང་བཀག་འགོག་དང་འདྲི་ཞིབ་བྱས་ཡོད་པ་སོགས་འཁོད་ཡོད་ཅིང་། ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ནས། བོད་པ་ལ་བོད་དེ་བརྩེ་དུང་དང་བོད་པའི་གི་ཆོས་དང་རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་ཡས་ཀྱི་འདི་འདུན་པ་ཡོད་པ་རེད་ན། བོད་མི་ཚང་མ་ལ་དགའ་མོས་ཡོང་ཡས་ཀྱི་ཅིག་གི་བོད་ནང་ལོགས་ལ་ཅིག་གི་རང་དབང་དང་ཐོབ་ཐང་དང་དེ་ཚོ་ཤུགས་ཆེན་པོ་ཅིག་སྤྲད་པའི་སྒང་ལ་ཕྱིའི་རྒྱལ་ཁབ་ཐོག་ནས་ཡིན་པ་རེད་ཡང་དེ་འདྲ་སྤྲད་ཀྱི་ཡོད་པ་ཅིག་དོན་མིག་གི་ཐོག་ནས་བོད་དེ་མིག་མཐོང་ལག་ཟུང་ཡོང་ཡས་ཆེད་དུ་ལ་ཁོང་ཚོ་ལ་འགྲོ་འོང་འདི་ཆོག་པ་ཅིག་བཟོས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ལྷ་སྒྲོན་ལགས་ནས། ཨ་མི་རི་ཁའི་མི་སེར་དང་གསར་འགོད་པ། གཞུང་འབྲེལ་མིན་པའི་ཚོགས་པ་ཁག་སོགས་བོད་ནང་བསྐྱོད་རྒྱུར་རྒྱ་ནག་གཞུང་གིས་བཀག་འགོག་རིམ་ཅན་དུ་བྱས་འདུག་པ་མ་ཟད། ཁྲིན་ཏུའུ་གི་ཨ་མི་རི་ཁ་གི་གཞུང་ཚབ་ཡན་ལག་ཁང་སྒོ་བརྒྱབ་པ་ནས་བཟུང་། བོད་དང་ཤིན་ཅང་གི་ནང་ལྟ་ཞིབ་ཀྱི་ལམ་ཁ་མང་བོ་ཟིག་འགག་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཨ་རི་གི་མི་མང་མང་པོ་ཞིག་དཀའ་བའི་གནས་ཚུལ་ཤུགས་ཆེན་པོ་འདུག། དཀའ་སྐྱོ་གནས་ཚུལ་ཤུགས་ཆེན་པོ་འདུག། ད་ཁྲིན་ཏུའུ་གི་གཞུང་ཚབ་སྒོ་བརྒྱབ་ཚར་བའི་རྗེས་ལ་ད་དུང་ད་ལྟ་ཨ་རི་གི་ངོས་ནས་གལ་སྲིད་བོད་ནང་ལ་ཡང་གནས་ཚུལ་དང་ཨ་ནི་ཤིན་ཅང་ནང་ལ་ཡང་གནས་ཚུལ་ནང་ལ་ཡང་གལ་སྲིད་ལྟ་སྐྱོང་བྱེད་པ་རེད་ཞུ་ནས་དེ་ན་དབྱིན་ཇིའི་ཐོག་ལ་དབྱིན་སྐད་ཐོག་ལ་ཞུ་བ་ཟེར་ན་མོ་ནི་ཊར་ཟེར་གྱི་རེད་ལ། མོ་ནི་ཊར་བྱེད་ལ་སོགས་པ་དེ་འདྲས་ཀྱི་ད་ཆ་རྐྱེན་བྱེད་རོགས་ལ། ད་ཆ་རྐྱེན་དེ་ཚང་མ་ཉིད་ཀྱི་ད་ད་ལྟ་ཤུགས་ཆེན་པོ་ཅིག་འགག་བསྡད་ཡོད་རེད་བསམ་གྱི་འདུག། འདི་དེ་ཨ་ནི་བོད་པའི་གི་ད་ཨ་རི་གི་ད་ལྟ་བོད་ནང་ལ་ཡ་གནས་ཚུལ་སྒྲུག་ཐུབ་བྱས་ད་འདི་ཚོ་ཚང་མ་ལ་སྐྱོན་ཤུགས་ཆེན་པོ་འགྲོ་གི་རེད་བསམ་གྱི་འདུག་ལ། ཨ་མི་རི་ཁའི་གྲོས་ཚོགས་སུ་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་ཟིག་སྤྱི་ལོ་2014་གི་ལོ་ནས་གླེང་སློང་ངོ་སྤྲོད་རིམ་པར་ཞུས་པ་བརྒྱུད། གྲོས་ཚོགས་སུ་གཏན་འབེབས་དང་སྲིད་འཛིན་ཌོ་ནལ་ཁྲོམ་གྱིས་མཚན་རྟགས་བཀོད་དེ། སྤྱི་ལོ་2018་ལོ་གི་ཟླ་བ་12་པ་གི་ཚེས་པ་19་ཉི་མ་ཁྲིམས་དོན་ཡིག་ཆ་ལ་བསྒྱུར་ཡོད་ཅིང་། དེའི་ནང་དོན་ནི་རྒྱ་ནག་གཞུང་གིས་ཨ་མི་རི་ཁ་གི་མི་སེར་དང་གཞུང་ཞབས་པ། གསར་འགོད་པ་བཅས་བོད་ཀྱི་ས་ཁུལ་སྤྱི་དང་ཁྱད་པར་ཆབ་སྲིད་ཀྱི་ཚོར་བ་སྐྱེན་པ་གི་ས་གནས་ཁག་ཏུ་བསྐྱོད་པར་མཐོང་མཆན་སྤྲོད་ཀྱི་མེད་པ་ལྟར། ཨ་རིའི་ཐོག་ནས་ཀྱང་རྒྱ་ནག་གི་རྣམ་འགྱུར་ལ་གཞིགས་ཏེ་རྒྱ་ནག་དཔོན་རིགས་ཚོ་ཨ་རིའི་ནང་བསྐྱོད་པར་མཐོང་མཆན་དང་ཆོག་མཆན་མི་སྤྲོད་རྒྱུ་གི་བཀག་འགོག་སོགས་ཚུད་ཡོད་པ་རེད། སྤྱི་ཟླ་8་པ་གི་ཚེས་པ་4་ནས་6་གི་བར་ཉི་མ་གསུམ་གི་རིང་གོང་ས་མཆོག་གིས་བོད་མི་གཞོན་སྐྱེས་ཚོར་རྟེན་འབྲེལ་བསྟོད་པ་གི་ལམ་ནས་ནང་ཆོས་ངོ་སྤྲོད་གནང་ཡོད་ཅིང་། སྐབས་དེར་གོང་ས་མཆོག་གིས་འཛམ་གླིང་གི་ཆོས་ལུགས་ཆེ་ཁག་ཚང་མ་གི་བྱམས་བརྩེའི་སྐོར་བཀའ་གནང་གི་ཡོད་པས། གལ་ཏེ་ཆོས་ལུགས་ཁག་ཉམས་ལེན་བྱས་ན་འཛམ་གླིང་ལ་ཕན་ཐོགས་ཀྱི་རེད་ཅེས་བཀའ་གནང་ཡོད་གི། གནས་ཚུལ་ཞིབ་ཕྲ་བློ་བཟང་དགེ་ལེགས་ལགས་ནས་སྙན་སྒྲོན་གནང་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་མཐའ་མའི་རྟེན་འབྲེལ་སྟོན་པའི་གསུང་ཆོས་སྩལ་ཞིང་། སྤྱི་ཟླ་8་པའི་ཚེས་6་ཉིན་ནི་ཨ་མི་རི་ཀའི་དམག་ཆེན་གཉིས་པའི་སྐབས་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་དང་ན་ག་ས་ཀི་གཉིས་ནང་རྡུལ་ཕྲན་མཚོན་ཆ་གཡུགས་ནས་མི་ལོ་75་འཁོར་བའི་དུས་དྲན་དང་བསྟུན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་མོ་དེའི་རྗེས་དྲན་གྱི་ཐུགས་སྨོན་དང་སྦྲགས། དེ་རིང་གི་ཉིན་མོ་འདི་ནི་ཧི་རོ་ཤི་མ་ལ་འབར་རྫས་གཡུགས་པའི་ཉིན་མོ་ཞིག་ཡིན་པ་མ་ཟད། ངོས་རང་ས་ཁུལ་འདིར་དངོས་སུ་ཕྱིན་པའི་དུས་ཚོད་ཞིག་ཀྱང་ཡིན་པས། ང་ཚོས་འཛམ་གླིང་ཞི་བདེ་ཟེར་བ་དེ་ཚིག་སྐམ་པོ་ཙམ་མིན་པར། དང་ཐོག་སོ་སོའི་སེམས་ཞི་བདེ་དང་། དེ་ནས་ལག་ལེན་གྱི་ཐོག་ནས་འཛམ་གླིང་ཞི་བདེ་བསྐྲུན་དགོས་པ་དང་། འབྱུང་འགྱུར་གོ་མཚོན་མེད་པའི་འཛམ་གླིང་ཞིག་བསྐྲུན་དགོས་ཅེས་བཀའ་གནང་སོང་། ད་ང་ཚོ་འཛམ་བུ་གླིང་འདི་མི་ཡོངས་རྫོགས་ལ་ཁྱིམ་ད་མི་གཅིག་གྱུར་གྱི་ཁྱིམ་ཚང་གཅིག་ཡིན་པ་ཡིན་དུས་ཙང་ནས། ད་ནང་ཚགས་ཀྱི་ཨ་ནི་ཅིག་དཀའ་ངལ་རེ་ཡོད་པའི་ཁ་ཐུག་ལ་ཨ་ནི་སྐད་ཆ་བཤད་བྱས་ད་སེལ་ཡག་ཞིག་མ་གཏོགས། ཅིག་དེ་དགྲ་བོ་པའི་རྨེག་མེད་བཟོས་རྩ་མེད་བཟོས་ཟེར་ཡག་སྐད་ཆ་དེ་ད་དུས་ཚོད་ཡོལ་བའི་སྐད་ཆ་རེད། ད་དེ་འདྲ་ཡིན་དུས་དེ་རིང་ད་ཧི་རོ་ཤི་མ་ལ་འབོམ་གཞུས་པའི་ད་ཉིན་མོ་ཆགས་ཏེ་ཆགས་བྱས། ད་ང་དེ་དྲན་གསོ་ཅིག་དེ་འདྲ་ང་བཤད་སྙིང་འདོད་སོང་། ད་ཁྱེད་རང་ཚོ་ཕལ་ཆེར་ས་ཆ་དེ་སླེབས་མྱོང་ཡོད་མ་རེད། ད་ང་དངོས་སུ་ས་ཆ་དེ་སླེབས་རེད་བ། དངོས་གནས་དྲང་གནས་མི་བཟོད་པ་རུ་ཞིག་འདུག་ག་ད་ས་དེ་འདྲ་ཡིན་དུས་ཨ་ནི་དངོས་གནས་ད་རྡུལ་ཕྲན་མཚོན་ཆས་མཚོན་པའི་གོ་མཚོན་གྱི་རིགས་རིམ་པས་རིམ་པས་ཀྱི་ཕར་མེད་པ་ཅིག་ད་ཅིག་གི་འཛམ་བུ་གླིང་ཅིག་ཡོང་ཐུབ་ན་ཨ་ནི་དངོས་གནས་དྲང་གནས་ཀྱི་ག་ཞུ་དགོས་རེད། བོད་ཀྱི་བདེ་སྐྱིད་བརྟན་པོ་ཞིག་ཡོང་ཐུབ་ཡ་ཅིག་སྤྱིར་ལས་འབྲས་ཀྱི་རྣམ་གཞག་ཐོག་ལ་གསུང་མཁན་རྒྱ་གར་གྱི་སྟོན་པ་མང་པོ་ཡོད་རེད། འོན་ཀྱང་ཆོས་ཐམས་ཅད་ལྟོས་ནས་གྲུབ་པ་ཡིན་ཞེས་གསུང་མཁན་དེ་ཕལ་ཆེར་སྟོན་པ་བཅོམ་ལྡན་འདས་གཅིག་པུ་རེད། རྟེན་འབྱུང་ཞེས་པ་དེ་ལ་གོ་རྒྱུ་ཆེན་པོ་ཡོད་ལ། ལྟ་གྲུབ་དེ་ནང་པའི་ཆོས་ཁས་ལེན་བྱེད་མཁན་དང་མི་བྱེད་མཁན་ཚང་མར་ཕན་ཐོགས་ཡོད་པ་ཞིག་ཆགས་ཡོད་ཅེས་བཀའ་གནང་སོང་། ལྟོས་ནས་གྲུབ་པ་ཡིན་པ་ཅིག་ཁོ་ཐག་ཆོད་པ་ཅིག་ངེས་པ་རྙེད་ཡ་དེ་ཨ་ནི་ཕ་གི་ང་རང་ཚོ་ལ་སྣང་བ་ནང་བཞིན་གྱི་དོན་གྱི་ངོས་ནས་གྲུབ་ཡོད་མེད་ཟེར་མཁན་དེ་ད་རྩད་གཅོད་བྱེད་ཡ་དེ་རེད། ད་དེ་དབུ་མའི་གཞུང་ནས་ད་ཞེ་པོ་ཅིག་གི་རྩད་གཅོད་ཅིག་གནང་གི་འདུག་ག། སྐབས་དེར་རྒྱ་གར་བྱང་ཕྱོགས་སུ་རྟེན་གཞི་བྱས་པའི་སུ་ཇཱ་བོད་ཁྱིམ་སློབ་གྲྭའི་སློབ་མ་བདེ་ཆེན་ལགས་ཀྱིས་གོང་ས་མཆོག་ལ་བཅར་འདྲིའི་དགོངས་སྐོར་ཞུས་པའི་སྐབས། གི་ངོ་གི་དྲི་བ་དེ་རང་མི་རིགས་ཀྱི་ཞེན་ཁོག་མ་བརླག་པའི་ངང་ནས་རང་གཞན་གཉིས་ཕན་གྱི་ཐབས་ལམ་སྒྲུབ་ཐབས་སྐོར་ལ་བཀའ་སློབ་ལམ་སྟོན་ཅིག་གནང་རོགས། ང་རྒྱལ་དང་ཕྲག་དོག་ཟེར་ཡ་རེད་པ། དེ་འདྲས་ཀྱི་ཐོག་ནས་ཞེན་ཁོག་དེ་སྐད་ཆ་མེད་པ་བྱས། ང་རང་ཚོའི་མི་རིགས་ཀྱི་ཁྱད་ཆོས་དང་ཡོན་ཏན་འཛམ་བུ་གླིང་འདི་སྒང་ལ་དགོས་མཁོ་ཡོད་བསྡད་པ། ཕན་ཐོགས་བྱེད་ཐུབ་ཡ་ཅིག་གི་མཐོང་བའི་ཐོག་ནས་ང་རང་ཚོའི་མི་རིགས་སྤོབས་པ་བྱེད་ཡ་དང་ཞེན་ཁོག་བྱེད་ཡ་ཅིག་ཡོང་གི་འདུག་ག། གཞན་ཡང་རྡ་སར་ནང་ཆོས་ངོ་སྤྲོད་ཚོགས་ཆུང་དང་རྡ་སྟེང་བོད་ཁྱིམ་སློབ་གྲྭ་ཐུན་མོང་ནས་གོ་སྒྲིག་ཞུས་པའི་ཉིན་གསུམ་རིང་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་དེ་བཞིན་དབྱིན་སྐད་དང་རྒྱ་གར་གྱི་སྐད། བལ་ཡུལ་སྐད། རྒྱ་ནག་ཧྥ་རན་སི། ར་ཤི་ཡ། སི་པན། ཝེ་ཏི་ནམ། ཉི་ཧོང་། སོག་པོ། ཀོ་རི་ཡ། འཇར་མན། པོར་ཅུ་གལ། ཨི་ཊ་ལི་བཅས་སྐད་རིགས་མི་འདྲ་བ་12་ནང་གསུང་སྒྱུར་གྱིས་གོང་ས་མཆོག་གི་དྲ་ཚིགས་དང་ངོ་དེབ་སོགས་ཀྱི་བརྒྱུད་ཐད་གཏོང་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལྷ་མོ་ནས་ཡིན། པར་རིས་དང་ཡིག་ཚགས་མཉམ་དུ་ཡོད་པ་གི་དེ་སྔ་མཐོང་དཀོན་པའི་གོང་ས་མཆོག་གི་མཛད་རྣམ་ཕྱག་དེབ་ཟིག་གོང་ས་མཆོག་གི་སྐུ་སྒེར་དྲུང་ཆེ་ཡུན་རིང་གནང་མྱོང་མཁན་བཀའ་ཟུར་བཀྲས་མཐོང་བསྟན་འཛིན་དགེ་བཤེས་ལགས་ནས་ཕྱོགས་བསྒྲིགས་གནང་ཡོད་པ། རྒྱ་གར་གྱི་པར་སྐྲུན་ཁང་ཆེན་པོ་ཟིག་ནས་སྐད་རིགས་མི་འདྲ་བ་དགུ་གི་ནང་པར་སྐྲུན་གནང་འཆར་ཡོད་པ་རེད། གནས་ཚུལ་ཞིབ་ཕྲ་བློ་བཟང་དགེ་ལེགས་ལགས་ནས་སྙན་སྒྲོན་གནང་གི་རེད། གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་གི་མི་མང་ས་ཡ་མང་པོ་ཞིག་གི་རླབས་ཆེན་གྱི་མི་སྣ་ཞིག་ཏུ་གྱུར་ཡོད་པ་མ་ཟད། ཁོང་གི་བྱམས་བརྩེའི་རང་བཞིན་ལྡན་པའི་བཀའ་སློབ་ལམ་སྟོན་དང་རླབས་ཆེན་གྱི་མཛད་རྗེས་བརྒྱུད་འགྲོ་བ་མི་ཁྲི་ཚོ་མང་པོ་སེམས་འགུལ་ཆེན་པོ་ཐེབས་ཡོད། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཟུར་པ་བཀའ་ཟུར་བཀྲས་མཐོང་བསྟན་འཛིན་དགེ་བྱེད་ལགས་ཀྱིས་བརྩམས་པའི་པར་རིས་དང་ཡིག་ཚགས་མཉམ་དུ་ཡོད་པའི་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་མཆོག་གི་མཛད་རྣམ་གསར་པ་དེ་ནི་ཁོང་རང་ཉིད་ལོ་མང་རིང་གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་མདུན་དུ་ཞབས་ཕྱི་ཞུས་པའི་ཉམས་མྱོང་ཞིག་སྟེ་བརྩམས་པའི་དཔེ་དེབ་དེ་ཡིས་འབྱུང་འགྱུར་འགྲོ་བ་མི་མང་པོ་ཞིག་ལ་ཕན་ཐོགས་སྤྲོད་རྒྱུའི་རེ་བ་གནང་བཞིན་འདུག། འདས་པའི་ལོ་40་ཙམ་ཅིག་རིང་ལ་ཡ་ཡི་གེ་སོ་སོ་དངོས་སུ་ཞབས་ཕྱི་ཞུས་ནས་དེའི་སྐབས་ཀྱི་སྐུ་མདུན་གྱི་མཛད་འཕྲིན་རྒྱས་པའི་སྐབས་ལ་ཡ་སོ་སོའི་ད་ཉམས་མྱོང་ངོ་མ་བྱུང་བ་དེ་དང་ཆབས་ཅིག་ཏུ་ད་འགྲེལ་བཤད་དང་སྦྲགས་ནས་ཅིག་ཨ་ནི་བྲིས་པ་ཡིན་ན་དངོས་གནས་ཅིག་བྱས་ན་ད་དེ་ཡག་པོ་རེ་མཐོང་གི་འདུག། ཨ་ནི་སྐུ་མདུན་མཛད་འཕྲིན་རྒྱས་པ་དེ་ད་ཚང་མས་ཤེས་ཀྱི་ཡོད་རེད་དེ། ད་སོ་སོ་དངོས་སུ་ཉམས་མྱོང་བྱུང་བའི་ཐོག་ནས་མཛད་འཕྲིན་རྒྱས་པ་དེ་གས་ཅིག་དེ་འདྲས་ཀྱི་ལྟ་ཕྱོགས་བྱས་ནས་དེ་བྱས་པ་ཡིན་ན་ད་དེ་རྒྱུ་མཚན་རེ་འདུག་ཟེར་ཨ་ནི་ཁས་ལེན་རེ་བྱས། ད་དེ་གང་ལས་ཀ་འགོ་བཙུགས་རེད། པར་རིས་དང་ཡིག་ཚགས་མཉམ་དུ་ཡོད་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་ཀྱི་དཔེ་དེབ་གསར་པ་དེ་ནི་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རོ་ལི་པར་སྐྲུན་ཁང་ནས་རིང་མིན་སྤྱི་ཟླ་10་པའི་ནང་འགྲེམས་སྤེལ་གནང་གཏན་འཁེལ་ཡོད་པ་དང་། དཔེ་དེབ་གསར་པ་དེ་ནི་དབྱིན་ཡིག་དང་འཇར་མན། ཨུ་རུ་སུ། ཅེཀ། དེ་བཞིན་ཌཆ་སོགས་སྐད་ཡིག་མི་འདྲ་བ་དགུ་ཡི་ཐོག་འགྲེམས་སྤེལ་གནང་འཆར་ཡོད་འདུག། For me, working on the book and working very closely with the author, one of the reasons why the book is very special, I feel, ངོས་ཀྱིས་དཔེ་དེབ་དེའི་ཐོག་ལས་ཀ་བྱས་པའི་མྱོང་ཚོར་གཞི་ནས་བཤད་པ་ཡིན་ན། དཔེ་དེབ་དེ་ལ་གཞན་དང་མི་འདྲ་བར་དམིགས་བསལ་ཁྱད་ཆོས་ཤིག་ཡོད་པ་ནི། གོང་ས་ཏཱ་ལའི་བླ་མ་མཆོག་བཙན་བྱོལ་ལ་བྲོས་བྱོལ་དུ་ཕེབས་རྗེས་ཀྱི་ལོ་རྒྱུས་རྣམས་སྐུ་ཡི་མདུན་དུ་ཡུན་རིང་ཞབས་ཕྱི་ཞུས་མྱོང་མཁན་གང་ཟག་ཞིག་གིས་བྲིས་ཡོད་པ་དེ་ནི་ཐུན་མོང་མ་ཡིན་པ་ཞིག་ཡིན་ལ། ད་དུང་དཔེ་དེབ་དེའི་ནང་དེ་སྔ་མཐོང་དཀོན་པའི་གོང་ས་ཏཱ་ལའི་བླ་མ་མཆོག་གི་པར་རིས་དུ་མ་ཞིག་མཐོང་རྒྱུ་ཡོད་པ་དེས་རང་བཞིན་གྱིས་གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚེའི་ལོ་རྒྱུས་ལ་ཡིད་དུ་འོང་བའི་འོད་ཟེར་ཞིག་ཀྱང་སྦྱིན་ཡོད་ལ། ལྷག་པར་དུ་དཔེ་དེབ་དེའི་ནང་འཛམ་བུ་གླིང་ལ་དབང་བའི་གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་སྒེར་གྱི་ཡུམ་ཆེན་གཙོས་པའི་སྐུ་འཁོར་ལྷན་དུ་ཁྱད་དུ་འཕགས་པའི་འབྲེལ་ལམ་ཞིག་ཡོད་པ་དེ་ངོས་ཀྱི་སེམས་ལ་ཧ་ཅང་གི་ཟུག་པོ་བྱུང་། ཡང་མཛད་རྣམ་ཕྱག་དེབ་གསར་པ་དེའི་ནང་དབྱིན་ཡུལ་དུ་གནས་སྡོད་ཇེན་མོ་རོ་ལགས་ཀྱིས་མཁོ་སྒྲུབ་བྱས་པའི་གོང་ས་མཆོག་གི་རླབས་ཆེན་གྱི་མཛད་རྗེས་དང་འབྲེལ་བའི་པར་རིས་མི་འདྲ་བ་400་སྐོར་ཞིག་ཡོད་ཅིང་། ཕྱག་དེབ་དེ་ཆ་ཚང་གྲུབ་པར་མི་ལོ་གསུམ་འགོར་ཡོད་པ་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་གང་ཉིད་ཀྱི་རླབས་ཆེན་གྱི་ཐུགས་དགོངས་ཁག་བསྒྲུབ་རྒྱུའི་ཆེད་དུ་ད་བར་སྐུ་ལས་ཧ་ཅང་བསྐྱོན་ཡོད་པའི་སྐོར་དཔེ་དེབ་དེའི་ནང་གསལ་སྟོན་བྱས་ཡོད་པ་དེས། འབྱུང་འགྱུར་འགྲོ་བ་མི་མང་པོ་ཞིག་གིས་ཁོང་ལ་སྔར་ལས་ལྷག་པའི་དད་མོས་དང་། ཁོང་གི་སྐུ་ཚེའི་ལོ་རྒྱུས་ལས་སེམས་འགུལ་ཐེབས་པའི་རེ་བ་བྱེད་ཀྱི་ཡོད་འདུག། ང་རང་སྐལ་བ་བཟང་པོ་ཞེ་པོ་ཞིག་བརྩི་གི་ཡོད། བསོད་ནམས་ཆེན་པོ། ད་སྐུ་མདུན་སྐུ་འགྲམ་ལ་ཡ་ལོ་མང་པོ་དེ་འདྲའི་ཞབས་ཕྱི་ཞུ་ཡག་གོ་སྐབས་བྱུང་བ་རེད། སྤྱིར་བཏང་ང་ཚོ་བོད་པ་ཚོས་དད་གུས་ཆེན་པོ་ཞེ་པོ་ཞུ་གི་ཡོད་རེད་དེ། མཛད་འཕྲིན་རྒྱས་པ་འགའ་ཤས་སྐུ་མདུན་གྱི་དངོས་གནས་ཁག་ཅིག་ལ་ཡ་དངོས་གནས་སྐུ་ལས་བསྐྱོན་ནས་གྲུབ་འབྲས་ཐོན་པ་དང་། སྐུ་མདུན་གྱི་དགོངས་པ་བཞེས་སྟངས་དེ་རྦད་དེ་རྒྱ་ཆེན་པོ་དང་ཟབ་པོ་ཡོད་པ་ཁོས་ད་འཛམ་བུ་གླིང་མིས་མཐོང་ནས། ཨ་ནི་དེ་ག་རེ་ཟེར་རེད། མང་པོས་མོས་པ་ཞུ་ཡ་བྱུང་བ་དེ་ཚོ་དེ་ལས་སླ་པོ་མིན་པ་ཅིག་ཧ་གོ་ནས། དངོས་གནས་བྱས་ན་ད་ལྟ་དད་པ་ཞུ་ཡ་དེ་ལས་ལྷག་པའི་དེ་ཞུ་འོས་པ་ཅིག་བསམ་བློའི་ནང་ཤར་ཐུབ་ཀྱི་རེད་བསམ། ང་སྔོན་མ་ནས་དེ་འདྲ་མང་པོ་བསམ་གྱི་ཡོད། I also feel like, you know, these kind of stories need to be recorded because so much of it gets lost with the generation. དེ་ལྟ་བུའི་ལོ་རྒྱུས་རང་བཞིན་ལྡན་པའི་གཏམ་རྒྱུད་འདི་དག་ངེས་པར་དུ་ང་ཚོས་ཉར་ཚགས་བྱ་དགོས་གལ་ཆེ་ཞིང་། མི་རབས་རྒན་པ་ཚོས་འབྱུང་འགྱུར་མི་རབས་ཚོའི་ཆེད་དུ་བློས་གཏོང་ཆེན་པོ་གནང་ཡོད་ལ། ད་ལྟ་ང་ཚོར་གང་ཡོད་པ་འདི་དག་དེ་སྔ་གཉན་འཕྲང་ཆེ་བའི་དུས་སྐབས་སུ་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་པའི་འབྲས་བུ་ཡིན་པར་བརྟེན། ལོ་རྒྱུས་འདི་དག་ཉར་ཚགས་བྱ་རྒྱུ་ནི་གལ་འགངས་ཤིན་ཏུ་ཆེ། དུས་རབས་20པའི་ལོ་རབས་60ནས་བཟུང་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་འཛམ་གླིང་གི་ཡུལ་གྲུ་གང་སར་འགྲུལ་བཞུད་ཀྱི་གོ་སྐབས་གསར་པ་ཞིག་བྱུང་ཡོད་ལ། འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་གང་ཉིད་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཆིབས་བསྒྱུར་བསྐྱངས་པའི་སྐབས། སྤྱི་དམངས་ཀྱིས་ད་བར་ལོངས་སུ་སྤྱོད་མ་ཐུབ་པའི་གནས་ཚུལ་མང་པོ་ཞིག་ཡོད་པ་ལས། དཔེ་དེབ་དེའི་ནང་བསྟན་འཛིན་རྒྱལ་མཚན་ལགས་ཀྱིས་༸གོང་ས་མཆོག་དང་ལྷན་དུ་ཕྱི་རྒྱལ་དུ་འགྲུལ་བཞུད་བྱས་པའི་སྐབས་ཀྱི་གནས་ཚུལ་ཞིག་བྲིས་ཡོད་པ་དེ་ཡིས། རོ་ལི་པར་སྐྲུན་ཁང་གི་རྩོམ་སྒྲིག་འགན་འཛིན་པྲི་ཡ་ཀ་པུར་ལགས་ལ་རྨད་དུ་བྱུང་བའི་ཚོར་བ་ཞིག་ཀྱང་སྤྲད་ཡོད་འདུག། So he said that His Holiness used to love walking into shops just to see. He was so curious, but he would never buy anything, but he loved window shopping. ༸གོང་ས་ཏཱ་ལའི་བླ་མ་མཆོག་རྒྱུན་དུ་ཚོང་ཁང་རིགས་ནང་ཕེབས་ཏེ་ཅ་དངོས་རྣམས་ལ་རྟོག་ཞིབ་གནང་རྒྱུའི་ཐད་དགའ་མོས་ཆེན་པོ་གནང་མཁན་ཞིག་ཡིན་འདུག། འོན་ཀྱང་ཅ་དངོས་ཉོ་རྒྱུའི་ཐད་གོམས་སྲོལ་མེད་པ་དང་། གནམ་གྲུ་དུས་ཐོག་མ་སླེབས་པའི་རྐྱེན་གྱིས་༸གོང་ས་མཆོག་གནམ་ཐང་དུ་ཡུན་རིང་གནམ་གྲུ་སྒུག་པར་སྐབས་རེ་སུན་སྣང་ཡང་གནང་གི་ཡོད་ཀྱང་། བསྟན་འཛིན་རྒྱལ་མཚན་ལགས་ཁོང་རང་ནི་༸གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་དུ་འགྲུལ་བཞུད་བྱེད་རྒྱུའི་ཐད་ཧ་ཅང་གི་དགའ་པོ་ཡོད་པའི་སྐོར་དཔེ་དེབ་དེའི་ནང་འཁོད་པར་བཞིན། ཁོང་གི་ངོས་སྒེར་ལ་ཡང་འགྲེལ་བརྗོད་གནང་བྱུང་། བཀྲས་མཐོང་བསྟན་འཛིན་རྒྱལ་མཚན་ལགས་ནི་ཕྱི་ལོ་1963ནས་2006བར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་སྐུ་སྒེར་གྱི་ལས་ཁུངས་སུ་ཕྱག་ལས་གནང་ཡོད་པ་དེས་རྐྱེན་པས། གང་ཉིད་མཆོག་གི་ཡུམ་ཆེན་གཙོས་པའི་སྐུ་འཁོར་ལྷན་རྒྱས་དང་ཧ་ཅང་གི་འདྲིས་པོ་ཆགས་ཡོད་པ་མ་ཟད། ཁོང་གིས་དཔེ་དེབ་དེའི་ནང་རྒྱལ་ཡུམ་ཆེན་མོ་ནི་ཁྱད་དུ་འཕགས་པའི་བུད་མེད་ཅིག་ཡིན་པ་གསལ་སྟོན་བྱས་འདུག་ལ། རྒྱུན་དུ་ཡུམ་ཆེན་མཆོག་གིས་དམིགས་བསལ་གྱི་ཞལ་ལག་རིགས་བཟོས་པ་ཡིན་ན། བསྟན་འཛིན་རྒྱལ་མཚན་ལགས་མགྲོན་འབོད་གནང་གི་ཡོད་འདུག། ལྷག་པར་དུ་ཁོང་སྐུ་སྒེར་གྱི་ལས་ཁུངས་སུ་ཕྱག་ལས་གནང་བའི་རིང་འདིར་སྐུ་མཆེད་མངའ་རིས་རིན་པོ་ཆེའི་སེམས་ཐག་ཉེ་བའི་གྲོགས་པོ་ཞིག་ཏུ་གྱུར་ཡོད་འདུག། པར་རིས་དང་ཡིག་ཚགས་མཉམ་དུ་ཡོད་པའི་༸གོང་ས་ཏཱ་ལའི་བླ་མ་མཆོག་གི་མཛད་རྣམ་གྱི་དཔེ་དེབ་གསར་པ་དེ་བརྗོད་གཞི་ཁག་མི་འདྲ་བ་དྲུག་ལ་དབྱེ་ཡོད་པ་ལས། ངོས་ཀྱི་རྒྱུས་མངའ་ཡོད་པའི་༸གོང་ས་མཆོག་དང་བྱང་ཆུབ་སེམས་དཔའི་སྙིང་རྗེའི་སྐོར། རིན་ཐང་ཆེ་བའི་ཁ་བའི་ལྗོངས་ཀྱི་མགོན་སྐྱབས། རྒྱ་གར་དུ་ཁྱིམ་གཞིས་གསར་བ་ཞིག། རྒྱལ་སྤྱིའི་སྟེང་འབྲེལ་ལམ་ཚུགས་པ། དེ་བཞིན་འཇིག་རྟེན་ཀུན་ཁྱབ་ཀྱི་བྱམས་བརྩེ་དང་འཛམ་གླིང་བསྐྱར་གསོ་ཞེས་པའི་བརྗོད་གཞི་བཅས་ཀྱི་ཐོག་འགྲེམས་སྤེལ་གནང་འཆར་ཡོད་འདུག་ལ། རོ་ལི་པར་སྐྲུན་ཁང་གི་སྤྱི་ཁྱབ་འགན་འཛིན་ཀ་པིལ་ཀ་པུར་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། If I'm very honest, before we started this project, I knew very little. ང་ཚོས་ལས་འཆར་དེ་འགོ་འཛུགས་མ་བྱས་གོང་སྔོན་ལ་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མིའི་འཐབ་རྩོད་སྐོར་དེ་ཙམ་གྱི་རྒྱུས་མངའ་མེད། འོན་ཀྱང་དཔེ་དེབ་དེའི་ཐོག་ལས་ཀ་བྱེད་འགོ་བཙུགས་པ་ནས་བཟུང་ད་བར་ངོས་སྒེར་གྱི་ནང་ཆོས་སྐོར་ཤེས་རྟོགས་ཐུབ་པ་ཙམ་མིན་པར། དམིགས་བསལ་གྱིས་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མིའི་འཐབ་རྩོད་སྐོར་དོན་འབྲས་ལྡན་པའི་གནས་ཚུལ་མང་པོ་ཤེས་རྟོགས་བྱུང་། དེ་བཞིན་ང་འདྲ་བའི་རྒྱ་གར་ནང་དུ་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐོར་དེ་ཙམ་ཤེས་རྟོགས་མེད་མཁན་མི་མང་པོ་ཡོད་པ་དེ་དག་ལ་ཕན་ཐོགས་ངེས་ཅན་ཞིག་ཡོང་ངེས་རེད། སྤྱིར་རྒྱ་གར་མི་མང་གི་ངོས་ནས་དམིགས་བསལ་གྱིས་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཐུགས་དགོངས་དང་བོད་དོན་ཐད་གཏིང་ཟབ་ཤེས་རྟོགས་དགོས་རྒྱུ་གལ་ཆེ། རོ་ལི་དཔེ་དེབ་པར་སྐྲུན་ཁང་ནི་ཕྱི་ལོ་1978ལོར་གསར་འཛུགས་གནང་བ་ཞིག་ཡིན་ཞིང་། འདས་པའི་མི་ལོ་40ལྷག་རིང་པར་སྐྲུན་ཁང་དེ་ཉིད་ཀྱིས་དཔེ་དེབ་དུ་མ་ཞིག་པར་སྐྲུན་བྱས་ཡོད་པའི་ཁྲོད། 2018ལོར་པར་ལེན་སྒྱུ་རྩལ་པ་ར་གུ་རཱའི་ལགས་ཀྱིས་༸གོང་ས་ཏཱ་ལའི་བླ་མ་མཆོག་གི་ལོ་རྒྱུས་དང་འབྲེལ་བའི་A God in Exileའམ་བཙན་བྱོལ་ནང་གི་སྐྱབས་མགོན་ཞེས་པའི་དཔེ་དེབ་དེ་ཡང་པར་སྐྲུན་བྱས་ཡོད་ཅིང་། ༸གོང་ས་ཏཱ་ལའི་བླ་མ་མཆོག་གི་མཛད་རྣམ་གསར་པ་དེ་རོ་ལི་པར་སྐྲུན་ཁང་ནས་བསྟན་འཛིན་དགེ་བྱེད་ལགས་ལ་རེ་སྐུལ་ཞུས་པ་ལྟར་རྩོམ་སྒྲིག་གནང་བ་ཞིག་ཡིན་པ་དང་། དཔེ་དེབ་དེའི་སྒྲོམ་གཞི་ནི་དེ་སྔ་པར་སྐྲུན་ཞུས་པའི་པར་རིས་དང་ཡིག་ཚགས་མཉམ་དུ་ཡོད་པའི་རྒྱ་གར་གྱི་རང་དབང་འཐབ་རྩོད་པ་གྷན་དྷི་མཆོག་གི་ལོ་རྒྱུས་ལྟར་བཟོ་བཀོད་བྱས་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡིན། ཉེ་ཆར་American Banker་ཟེར་བ་གི་ཨ་རིའི་ཚོང་ལས་གསར་འགྱུར་ཁང་གིས་ཨ་མི་རི་ཁ་གི་ཨོ་ཧ་ཡོ་མངའ་སྡེ་གི་ནང་གནས་སྡོད་བོད་རིགས་བུད་མེད་བསྟན་འཛིན་ཨེ་ལེག་ཟན་དར་མཆོག་ཨ་མི་རི་ཁ་གི་ནང་གི་དངུལ་ཁང་སྟངས་འཛིན་པ་བུད་མེད་རྩེ་གྲས་25་གི་ཁོངས་སུ་བདམས་ཐོན་བྱུང་ཡོད་ཅིང་། ཁོང་གིས་སོ་སོ་ལ་གྲུབ་འབྲས་འདི་འདྲ་བཟང་བོ་ཟིག་སྨིན་དོན་ནི། སོ་སོ་ལ་ཕ་མས་བསླབ་བྱ་བཟང་བོ་བརྒྱབ་པ་ལ་བརྟེན་ནས་བྱུང་བ་རེད་ཅེས་འགྲེལ་བརྗོད་གནང་ཡོད་གི། གནས་ཚུལ་ཞིབ་ཕྲ་བསྟན་འཛིན་བདེ་སྐྱིད་ལགས་ནས་སྙན་སྒྲོན་གནང་གི་རེད། American Banker་ཞེས་པའི་ཨ་མི་རི་ཀའི་ནང་གི་ཚོང་ལས་དང་འབྲེལ་བའི་ཉིན་རེའི་གསར་ཤོག་ངོས་ནས། ལོ་ལྟར་སྡེ་ཚན་བཞི་ལ་ཆ་བགོས་ཀྱིས་དངུལ་ཁང་གི་ལས་དོན་ཐད་དང་འབྲེལ་བའི་མང་ཚོགས་ལ་བཟང་ཕྱོགས་ཀྱི་ཤུགས་རྐྱེན་ཆེན་པོ་སྤྲོད་མཁན་བུད་མེད་རྩེ་ཕུད་25་མཚན་འདོན་གནང་གི་ཡོད་པ་བཞིན། ཕྱི་ལོ་2020་ལོའི་བུད་མེད་རྩེ་ཕུད་མཚན་གཞུང་ནང་། བསྟན་འཛིན་ཟླ་ཟེར་ཨ་ལེག་ཛན་ཌར་ལགས་མཚན་འདོན་གནང་ཡོད་པ་རེད་འདུག། བསྟན་འཛིན་ཟླ་ཟེར་ཨ་ལེག་ཛན་ཌར་ལགས་ནི་ཨ་མི་རི་ཀའི་ཨོ་ཧ་ཡོ་མངའ་སྡེ་ཡི་རྒྱལ་ས་ཁོ་ལོམ་བྷས་ནང་དུ་རྟེན་གཞི་བྱས་པའི་Huntington Bancshares དངུལ་ཁང་གི་སྤྱི་ཚོགས་དྲ་རྒྱའི་འགན་འཛིན་གྱི་ལས་གནས་འོག་ཕྱག་ལས་གནང་མུས་ཡིན་འདུག་ལ། གཞི་རྩའི་ཁོ་རང་མཐོ་རིམ་སློབ་གྲྭ་འགྲིམ་བཞིན་པའི་དུས་ནས་བཟུང་། Huntington དངུལ་ཁང་ནང་ཞོར་ལས་ཀྱི་ཕྱག་ལས་གནང་མྱོང་འདུག་ལ། བསྟན་འཛིན་ཟླ་ཟེར་ལགས་རྒྱ་གར་དུ་སྐྱེས་པ་ཞིག་ཡིན་ན་ཡང་། ཁོང་དགུང་ལོ་5་ལ་སོན་དུས་ཕ་མ་གཉིས་དང་ལྷན་དུ་ཨ་མི་རི་ཀའི་ནང་གཞིས་སྤོས་ཀྱིས་ཨོ་ཧ་ཡོ་མངའ་སྡེ་ནས་སློབ་སྦྱོང་རིམ་པ་ཐོན་རྗེས། ད་ཆ་Huntington དངུལ་ཁང་གི་ཚོང་རྟགས་དང་མིང་སྤྱི་ཚོགས་དྲ་ལམ་ངོ་དེབ་དང་Twitter། Instagram། LinkedIn་སོགས་ཀྱི་བརྒྱུད་རྒྱ་ཆེ་རུ་གཏོང་རྒྱུའི་ཕྱག་ལས་གནང་བཞིན་འདུག། ཁོང་གིས་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ། ཆུང་ཆུང་ནས་ང་ཚོ་ས་ཆ་བསྡད་ས་ལ་བོད་པ་སྤྱི་ཚོགས་མེད་པ། སོ་སོ་བོད་སྐད་རྒྱག་ཡ་དང་སྦྱང་ཡ་དང་ཉར་ཡ་you know ཏིས་ཁག་པོ་བྱུང་སོང་། ཕ་མ་བོད་སྐད་བསླབ་ཡ་དེ་ཤུགས་མང་པོ་བརྒྱབ་ནས་ད་ལྟ་བོད་སྐད་ཏིས་ཡོད་པ་དེ་ངའི་ཕ་མ་བཀའ་དྲིན་ཆེན་པོ་དཔེ་ཡིན། དེ་ཡང་འདི་ལོ་རྒྱ་ནག་གི་ཏོག་དབྱིབས་ནད་ཡམས་རྐྱེན་པས་རྒྱལ་སྤྱིའི་མི་མང་གི་འགྲོ་འདུག་སོགས་ལ་དཀའ་ངལ་རིམ་པ་འཕྲད་བཞིན་པའི་ཁྲོད་དུ། བསྟན་འཛིན་ཟླ་ཟེར་ཨ་ལེག་ཛན་ཌར་ལགས་ཀྱིས་སྤྱི་ཚོགས་དྲ་ལམ་བརྒྱུད་ནས་མི་མང་གི་འཚོ་བའི་དགོས་མཁོ་དང་བཟོ་ལས་ཁང་གི་དངོས་ཟོག་ཐོན་སྐྱེད་སོགས་ཀྱི་ཐད་ནས་མི་མང་དང་བཟོ་ལས་ཁང་གི་འབྲེལ་མཐུད་ཀྱི་ཕྱག་ལས་རྒྱ་ཆེར་གནང་སྟེ། ཧན་ཊིང་ཊོན་དངུལ་ཁང་གི་མ་དངུལ་ཨ་སྒོར་ཐེར་འབུམ་114་ལྷག་གི་དངུལ་རྩིས་སྤྱི་ཚོགས་དྲ་ལམ་གྱི་ཐབས་ལམ་བརྒྱུད་ནས་སྟངས་འཛིན་གནང་ཡོད་པ་རེད་འདུག། Always doing things to help others, regardless of what your role is or what your title is. Always thinking དུས་རྒྱུན་ནས་ཁོང་གི་ཕ་མ་གཉིས་ནས་ཀུན་སྤྱོད་བཟང་པོ་དང་གཞན་ལ་ཕན་སེམས། དེ་ནི་གལ་ཆེ་ཤོས་དེ་བོད་པ་ཡིན་པའི་འདུ་ཤེས་དགོས་པའི་བསླབ་བྱ་ཡང་ཡང་བསྐྱོན་པ་དང་། ཆུང་དུས་ནས་བོད་ཡིག་དང་བོད་སྐད་སློབ་ཁྲིད་བྱས་ཙང་ཡིན་པ་ངོ་སྤྲོད་གནང་སོང་། ཁོང་གིས་ད་དུང་American Banker་གིས་ཨ་མི་རི་ཀའི་ནང་གནས་སྡོད་བོད་མི་ཞིག་ལ་ཆེ་བསྟོད་དང་གོ་སྐབས་དེ་འདྲ་གནང་བ་འདི་ལ་ཐུགས་རྗེ་ཆེ་ཞུས་པ་དང་། ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་ནང་འཚར་ལོངས་བྱེད་བཞིན་པའི་བོད་པའི་གཞོན་སྐྱེས་ཚོས་དུས་རྟག་ཏུ་འཆར་གཞི་དང་ནུས་པ་ལྡན་པའི་ཐོག་ནས་སོ་སོའི་དམིགས་ཡུལ་འགྲུབ་རྒྱུའི་ཐད་གོམ་པ་མདུན་ཕྱོགས་གནང་དགོས་ཀྱི་རེད་གསུངས་སོང་། I just want to sort of thank Radio Free Asia and Huntington and American Banker. བསྟན་འཛིན་ཟླ་ཟེར་ལགས་ནི་དུས་རྒྱུན་ནས་སྤྱི་ཚོགས་དྲ་རྒྱ་བརྒྱུད་མི་མང་གི་བསམ་ཚུལ་ལ་ཉན་རྒྱུར་དགའ་པོ་ཡོད་མཁན་ཞིག་དང་། ཁོང་གིས་སྤྱི་ཚོགས་དྲ་རྒྱ་ནི་མི་མང་གི་བསམ་ཚུལ་ལས་སླ་བོའི་ངང་ནས་ཕྱིར་འདོན་དང་བསྡུ་ལེན་བྱེད་སའི་བརྒྱུད་ལམ་ཡག་པོ་ཞིག་ཡིན་པ་ངོས་འཛིན་གནང་གི་འདུག། ཁོང་ད་ཆ་ཧན་ཊིང་ཊོན་དངུལ་ཁང་ནང་སྤྱི་ཚོགས་དྲ་རྒྱའི་འགན་འཛིན་གྱི་ཕྱག་ལས་གནང་གི་ཡོད་པ་མ་ཟད། ད་ཆ་ཁང་པ་གསར་རྒྱག་གི་བསམ་བློའི་དཀའ་ངལ་ཡོད་པའི་དབུལ་ཕོངས་རྣམས་ལ་ཁང་གླ་གཏོང་རྒྱུའི་ལས་འཆར་ཞིག་དབུ་འཛུགས་གནང་ཡོད་པ་དང་། MBA་ཞེས་ཚོང་ལས་རིག་པའི་ཐད་སློབ་གྲྭ་ཡང་འགྲིམ་བཞིན་ཡོད་པ་རེད་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་དབུས་འོས་བསྡུ་ལས་ཁུངས་ནས་སྤྱི་ལོ་2021་ལོ་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ལས་རིམ་དངོས་སུ་འགོ་བཙུགས་པ་གི་གསལ་བསྒྲགས་བསྐྱངས་འདུག། བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་ནས་བཞུགས་སྒར་གངས་སྐྱིད་ལྷག་པ་ཚེ་རིང་ཚོགས་ཁང་དུ། སྤྱི་ལོ་2021་ལོ་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་འགོ་བཙུགས་པ་གི་གཞུང་འབྲེལ་གསར་འགོད་གསལ་བསྒྲགས། སྤྱི་ཟླ་8་པ་གི་ཚེས་པ་5་ཉི་མ་སྤེལ་སོང་ལ། འོས་བསྡུའི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་དང་འགན་འཛིན་ལས་འཕར་དགེ་བཤེས་མ་བདེ་ལེགས་དབང་མོ་ལགས། འགན་འཛིན་ལས་འཕར་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས་བཅས་གདན་འཛོམས་ཐོག། སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་ནས། དེང་སྐབས་ནད་ཡམས་ཀྱི་རྐྱེན་པས་དཀའ་ཚེགས་དུ་མ་ཟིག་ཡོད་མུས་ཀྱང་། གནས་སྟངས་ཅི་ཆགས་ལ་མ་ལྟོས་པར་དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་ཆེན་མོ་དུས་ཐོག་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་ན། ས་གནས་འོས་བསྡུ་ལས་ཁང་དང་རྒྱ་ཆེའི་མང་ཚོགས་ནས་ཀྱང་ངལ་བ་ཁྱད་བསད་ཀྱིས་ཞུ་སྒོ་ཁག་གནང་ཐབས་དགོས་རྒྱུ་དང་། འོས་བསྡུ་གི་སྒྲིག་གཞི་བསྐྱར་བཅོས་མང་དག་ཟིག་གནང་ཡོད་པར། མང་ཚོགས་ཀྱིས་ཐུགས་སྣང་གནང་དགོས་པ་གི་ལམ་སྟོན་གནང་གི་འདུག། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞིར་དུས་ཀྱི་དགོས་མཁོ་དང་འཚམ་པའི་བསྐྱར་བཅོས་མང་དག་གནང་ཡོད་ན། རྒྱ་ཆེ་མང་ཚོགས་ནས་འོས་བསྡུའི་སྒྲིག་གཞིར་ཐུགས་སྣང་ངེས་པར་གནང་ཕྱོགས་ཡོང་བ་དང་། ལྷག་པར་སྒྲིག་གཞི་དོན་ཚན་24་དང་85་གཉིས་ལ་དམིགས་བསལ་ཐུགས་གཟབ་གནང་གལ་ཆེ། སྒྲིག་གསལ་འོས་གཞིར་ཞུགས་མཁན་རྣམས་ལ་ལམ་སྟོན་དོན་ཚན་12་ཅན་ཞིག་ཟུར་དུ་གཏན་འབེབས་ཞུས་ཡོད། གཞན་ཡང་ཁོང་གིས་དེང་སྐབས་སྤྱི་ཚོགས་ཀྱི་དཀའ་ངལ་ཆེ་གྲས་ཟིག་ནི་འགན་འཁུར་གང་ཡང་མེད་པའི་ཁ་པར་དང་དྲ་ལམ་སོགས་བརྒྱུད་སྒེར་ནད་སྐྱེ་ཁུངས་ཀྱི་ནང་ཁུལ་འཁྲུག་གཞི་དང་། འདི་ལྟའི་གོ་སྐབས་ཕྱི་ཕྱོགས་ནས་དངོས་བརྒྱུད་ཆེད་གཉེར་བདེ་འཇགས་ལ་གནོད་ཚབས་ཡོང་མི་སྲིད་པ་མིན་སྟབས། རྒྱ་ཆེའི་མང་ཚོགས་ནས་དགོས་མེད་དཀྲོག་རྐྱེན་རིགས་ལ་དབུ་མ་འཁོར་བར་དོགས་ཟོན་དང་སྦས་གསང་དོད་པོའི་བྱ་ར་དམ་འཛིན་གནང་གལ་དང་། འོས་བསྡུ་ལས་ཁང་ནས་མང་ཚོགས་ལ་འོས་བསྡུ་དང་འབྲེལ་བ་གི་ལས་དོན་རྣམས་སྒྲིག་མཐུན་ཚགས་ཚུད་ཡོང་ཐབས་སུ་ཟབ་སྦྱོང་སོགས་བཀོད་སྒྲིག་བཞིན་འཆར་ལ། ཚང་མས་ཐུགས་སྣང་གནང་དགོས་པ་གི་སྐུལ་མ་གནང་གི་འདུག། འདི་ནས་ས་གནས་འོས་བསྡུ་ལས་ཁང་ཁག་དང་རྒྱ་ཆེའི་མང་ཚོགས་བཅས་ལ་འོས་བསྡུ་དང་འབྲེལ་བའི་ལས་དོན་རྣམས་སྒྲིག་མཐུན་ཚགས་ཚུད་ཡོང་ཐབས་སུ་ཟབ་སྦྱོང་དང་འཕྲིན་ལམ། སྦྱར་ཡིག་དྲ་ཐོག་སྦྱོང་བརྡར་སོགས་རིམ་པས་གོ་སྒྲིག་ཞུ་འཆར་ཡོད་ན། ཚང་མས་གལ་ཆེ་དོན་ཆེའི་ཐོག་ནས་ཐུགས་སྣང་དང་ཕྱག་ལེན་གནང་ཐབས་ཡོང་བ། ཡང་སྤྱི་ལོ་2021ལོ་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞིར་བཞེངས་མཁན་ཚོར་འོས་བསྡུ་དང་འབྲེལ་བའི་རྩ་འཛིན་ལམ་སྟོན་དོན་ཚན་12ཅན་ཟིག་བཏོན་ཡོད་པའི་ནང་། ས་གནས་ཁག་གི་ནང་དྲིལ་བསྒྲགས་གཏམ་བཤད་དང་ཡིག་འགྲེམས་སོགས་གང་བྱེད་རྣམས། ས་གནས་འོས་བསྡུ་ལས་ཁང་ལ་སྙན་སེང་ངེས་པར་ཞུ་དགོས་པ་འཁོད་ཡོད་པ་རེད། ས་གནས་ཁག་ནང་དྲིལ་བསྒྲགས་གཏམ་བཤད་སོགས་ཀྱི་སླད་མི་མང་འདུ་ཁོངས་ཀྱི་དྲིལ་བསྒྲགས་དང་། ས་བགོས་གསལ་བསྒྲགས། ཡིག་འགྲེམས་སོགས་ཀྱི་གནད་དོན་གང་བྱས་ས་གནས་འོས་བསྡུ་ལས་ཁང་ལ་མཁྱེན་རྟོགས་སྙན་སེང་ངེས་པར་ཞུ་དགོས། འོས་གཞི་རྣམ་པས་ཁྲིམས་མཐུན་གྱི་སྒོ་ནས་རང་གི་ལངས་ཕྱོགས་དང་འབྱུང་འགྱུར་ཞི་རྒོལ་གྱི་རིགས་དྲིལ་བསྒྲགས་ཆོག་པ་ཡོད་ན་ཡང་། ནང་ཁུལ་འཆམ་མཐུན་ལ་གནོད་ཚབས་ཀྱི་རིགས་མི་ཆོག་པ་དང་། འོས་འཕེན་པ་སྒེར་གྱི་རང་ཆས་སུ་མངའ་བའི་གཞི་རིམ་ཐོབ་ཐང་ཁག་ལ་བརྩི་སྲུང་ངེས་པར་བྱ་དགོས་པ་སོགས་རྩ་འཛིན་ལམ་སྟོན་དོན་ཚན་12དེར་འགལ་བ་དངོས་ར་འཕྲོད་ན། འོས་བསྡུའི་སྒྲིག་གཞིར་དགོངས་དོན་འགལ་ཚབས་ལ་གཞིགས་པ་གི་ཉེས་ཆད་འགེལ་རྒྱུ་བཅས་འཁོད་ཡོད་ཅིང་། འོས་ཤོག་དངོས་སུ་བླུགས་པ་གི་ཟླ་དུས་ཚེས་གྲངས་སོགས་རིམ་པས་གོ་བསྡུར་བརྒྱུད་བསྒྲགས་གནང་གི་ཡིན་པ་གསལ་བཤད་དང་འབྲེལ། འོས་བསྡུ་ལས་ཁང་ནས་འོས་བསྡུ་དང་འབྲེལ་བ་གི་དྲ་རྒྱ་གསར་བ་Tibetan Election.net་ཟེར་བ་ཟིག་ཀྱང་དབུ་འབྱེད་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་དང་བོད་དོན་གྱི་ཆེད་དུ་སྐུ་ཚེ་ཧྲིལ་བོ་ལ་ཕྱག་ལས་གནང་མྱོང་མཁན། ཆབ་སྲིད་བཙོན་ཟུར་བགྲེས་སོང་ཨ་མ་ཨ་བདེ་ལགས་བཞུགས་སྒར་དུ་སྐུ་གཤེགས་ཡོད་པ་གི་གནས་ཚུལ་ཐོན་འདུག། རྒྱལ་བ་རིན་པོ་ཆེ་རྩེ་པོ་ཏཱ་ལ་ལ་བཞུགས། དཔལ་རི་བོ་ཐོ་ཐི་ཟེར་གྱི་ད་རིང་ང་། བཞུགས་སྒར་དུ་གནས་བཞུགས་དགུང་ལོ་92ལ་ཕེབས་པ་གི་བོད་ཀྱི་ཆབ་སྲིད་བཙོན་ཟུར་རྒན་གྲས་ཨ་མ་ཨ་བདེ་ལགས། བར་ལམ་སྤྱི་ལོ་2019ལོ་ནས་རྐང་བ་ལ་སྐྱོན་ཤོར་ནད་མནར་གྱུར་ཏེ། ཟླ་བ་3གི་རིང་སྨན་ཁང་དུ་བཞུགས་ནས་ཅུང་ཟད་དྲག་སྐྱེད་ཀྱིས་ཕྱིར་རང་ཁྱིམ་དུ་ལོག་ཡོད་ན་ཡང་། སྤྱི་ཟླ་8པ་གི་ཚེས་པ་3ཉིན་གྱི་ཞོགས་པ་བཞུགས་སྒར་དུ་སྙུང་གཞི་དམིགས་བསལ་མེད་པ་གི་ཐོག་ནས་སྐུ་གྲོངས་ཡོད་པས། བཞུགས་སྒར་སྣེ་ལེན་ཁང་རྙིང་བ་གི་ཡང་ཐོག་ཏུ་འབྲེལ་ཡོད་བོད་མི་ཚོ་གིས་མཆོད་འབུལ་གནང་བ་དང་། བཙན་བྱོལ་བོད་མིའི་ཚོགས་པ་སྐྱིད་སྡུག་ཁག་གིས་གདུང་སེམས་མཉམ་སྐྱེད་ཆེད། སྐུ་ཕུང་ལ་མཇལ་དར་སྒྲོན་པ་སོགས་གནང་གི་ཡོད་ཅིང་། 93ཆབ་སྲིད་བཙོན་ཟུར་ཚོགས་པ་གི་ཚོགས་གཞོན་ཟླ་བ་བཀྲ་ཤིས་ལགས་ནས། ང་རང་ཚོ་ད་བོད་པའི་རང་དབང་འཐབ་རྩོད་ཀྱི་བརྒྱུད་རིམ་ནང་ཆ་བཞག་པ་ཡིན་ན་ད་ཆེས་གལ་འགངས་ཆེ་བའི་ད་དཔའ་བོ་ཅིག་ཆགས་ཡོད་རེད་པ། འདི་འདྲ་ཡིན་དུས་ཙམ་ལ་ད་ད་རེས་ཁོ་རང་སྙུང་གཞིའི་རྐྱེན་པས་གློ་བུར་དུ་འདས་གྲོངས་ཕྱིན་པའི་གནས་ཚུལ་དེ་འདྲ་གོ་དུས་ཙམ་པ་ང་ཚོ་ཚོགས་པའི་ངོས་ནས་དང་ང་ཚོ་རྒྱུན་ལས་ངོས་ནས་སེམས་ནང་དཔེ་མི་སྲིད་པའི་དགའ་ཡིད་སྐྱོ་བའི་གནས་ཚུལ་དེ་འདྲ་ཞིག་བྱུང་སོང་། གཞན་ཡང་ཁོང་གིས། ཨ་མ་ཨ་བདེ་ལགས་ཀྱི་ད་ཁོ་རང་མི་ཚེའི་ནང་གི་ད་མཛད་འཕྲིན་ཟེར་ནའི་འདྲ་ད་བྱས་རྗེས་དང་གྲུབ་འབྲས་དེ་ཚོ་ཆེ་ཤོས་དེ་ཚོ་ད་ག་རེ་རེད་ཟེར་ན་ང་རང་ཚོ་ད་བོད་ཀྱི་ཆབ་སྲིད་བཙོན་པ་སྤྱི་དང་འདྲ་བར་ད་ལོ་རབས་50ནས་བཟུང་བྱས་ད་60 70 ལོ་20ལྷག་ཙམ་གྱི་ནང་ལ་ཡ་ད་རྒྱ་ནག་གཞུང་གི་བཙོན་ཁང་ནང་ལ་ཡ་ཨ་ནི་ད་སྡུག་སྦྱོང་མནར་གཅོད་མྱངས་པ། འདི་འདྲ་དང་ཨ་ནི་བཙན་བྱོལ་ཕེབས་པའི་རྗེས་ལ་ཡང་ཁོ་རང་གིས་ཨ་ནི་སོ་སོ་གི་རྒྱལ་གཅེས་ཀྱི་སྙིང་སྟོབས་དང་ལྷག་བསམ་འདི་མུ་མཐུད་བྱས་རྒྱུན་འཛིན་བྱས་བྱས་ཨ་ནི་བཙན་བྱོལ་ནང་ཕེབས་པའི་རྗེས་ལ་ཡང་ང་རང་ཚོ་རྒྱ་གར་ཙམ་དུ་མ་ཟད་རྒྱལ་སྤྱིའི་ཐོག་གི་ཡང་ལས་འགུལ་དང་དེ་འདྲ་ཁྱབ་བསྒྲགས་བྱས་དང་དེ་འདྲ་རབ་དང་རིམ་པའི་ནང་མུ་མཐུད་བྱས་ཨ་ནི་མཉམ་ཞུགས་གནང་བྱས་ད་གང་ལྟར་ཁོ་རང་གི་མི་ཚེ་ཧྲིལ་པོ་འདི་རྒྱལ་གཅེས་ཀྱི་ཨ་ནི་སྙིང་སྟོབས་དེ་མུ་མཐུད་བྱས་ཨ་ནི་རྒྱུན་འཛིན་ཐུབ་ཡོད་རེད། འདི་ཁོ་རང་མི་ཚེ་ནང་ཡང་བྱས་རྗེས་ཆེ་ཤོས་གཅིག་དང་ང་ཚོ་བོད་ཀྱི་མི་རབས་གསར་པ་ཚོའི་ངོས་ནས་ཆ་བཞག་ན་མིག་དཔེ་ལྟ་ས་ཅིག་རེད་བསམ་གྱི་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་རྒན་གྲས་ཨ་མ་ཨ་བདེ་ལགས་ནི་སྤྱི་ལོ་1928ཀྱི་ལོར་མདོ་ཁམས་ཉག་རོང་དུ་འཁྲུངས་ཏེ། འབྲོག་ལས་འཚོ་བ་ཞི་བདེ་ལྷིང་འཇགས་ཀྱིས་སྐྱེལ་མཁན་ཟིག་ཡིན་ན་ཡང་། སྤྱི་ལོ་1958ཀྱི་ལོར་རྒྱ་ནག་དམར་པོས་བོད་ནང་བཙན་འཛུལ་གྱི་སྐབས། རྒྱ་ནག་དམག་དཔུང་གིས་ཁོང་གི་བཟའ་ཟླ་དང་སྤུན་མཆེད་བུ་མོ་ཟིག་བཅས་རྐྱེན་ལམ་དུ་བཏང་བ་མ་ཟད། མོ་རང་ཡང་འཛིན་བཟུང་གིས་མི་ལོ་27གྱི་རིང་བཙོན་འཇུག་མནར་གཅོད་བཏང་ཡོད་ན་ཡང་། སྤྱི་ལོ་1980གི་ནང་རྒྱ་ནག་འགོ་ཁྲིད་འདས་པོ་ཏིན་ཞོ་ཕིང་གིས། རྒྱ་ནག་ལ་བཅོས་བསྒྱུར་སྣ་མང་ཟིག་བྱས་པ་གི་ནང་། བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱང་གློད་གྲོལ་གྱི་བརྒྱུད་རིམ་ཟིག་བྱུང་ནས། ཨ་མ་ཨ་བདེ་ལགས་ཀྱང་གློད་གྲོལ་གྱིས་རྒྱ་གར་ནང་བཙན་བྱོལ་དུ་ཕེབས་པ་བརྒྱུད། རྒྱལ་སྤྱིའི་ནང་བོད་དོན་ལས་འགུལ་སྤེལ་བ་དང་གཞོན་སྐྱེས་ཚོར་བོད་དོན་གོ་རྟོགས་སྤེལ་བ་སོགས། སྐུ་ཚེ་ཧྲིལ་བོ་གི་རིང་བོད་དོན་ལས་འགུལ་གནང་བཞིན་དུ། བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་བཞུགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཐེངས་འདིའི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་གཟིགས་འབུལ་ལས་རིམ་གྱི་ནང་གླུ་བ་འཇམ་དབྱངས་བཀྲ་ཤིས་ལགས་ནས་བཏང་གནང་བ་གི་སྣང་བའི་རོལ་རྩེད་ཟེར་བ་གི་གླུ་དེ་གཟིགས་འབུལ་གྲུབ་པ་གི་རྗེས་སུ། བདུན་ཕྲག་འདིའི་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ཡོངས་སུ་མཇུག་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། མི་སེམས་པ། ན་བརྩེ་དུང་ཤིང་ལོ་ཐོ་ཐོར་ཞིག་འགྲོ། སྐྱོ་གདུང་དམིགས་པ་ཐུན་ཐུན་གནང་རོགས་གནང་རོགས། རང་རང་སེམས་ལ་ཆ་རྐྱེན་ཡིན་ན་མཐུན་པའི་ལོ་ཟླ་མི་ཁ་ཙམ་རེད། མཐུན་པའི་ལོ་ཟླ་མི་ཁ་ཙམ་རེད། ཨ་ཚར་རྒྱ་མཚོ་ཤར་ཤར་བཞིན་ལ་སེམས་ཀྱི་ཡིད་ཀྱི་མོག་མོག་ཁྱེར་འགྲོ། མིག་ཆུའི་ཆར་བ་བཞུར་བཞུར་གནང་རོགས་གནང་རོགས། ལས་དང་ལམ་ལ་ལས་འབྲས་མེད་ན། ཡུལ་གྱི་དྲན་ཤིང་རྨི་ལམ་ཙམ་རེད། ཡུལ་གྱི་དྲན་ཤིང་རྨི་ལམ་ཙམ་རེད། ཧ་ལོ་ཆུང་ཧོ་ཡ་གཞོན་པ། ཧ་ལོ་ཆུང་ཧོ་གཞོན་པ། ཡུལ་གྱི་དྲན་ཤིང་རྨི་ལམ་ཙམ་རེད། ཡུལ་གྱི་དྲན་ཤིང་རྨི་ལམ་ཙམ་རེད། ཆེ་གཞོན་དར་ལྕོག་ཡོར་ཡོར་ཞིག་ན། སྙིང་གཏམ་ཕྱི་ཆར་སིམ་སིམ་ཐོན་འགྲོ། དྲན་པ་མེད་དང་ཆུག་ཆུག་གནང་རོགས་གནང་རོགས། མནའ་དང་ཚིག་གི་ཁས་ལེན་ལེན་ན། ནང་བའི་ཞེན་ཆགས་རོལ་རྩེད་ཙམ་